རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་བསོད་ནམས་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གླེང་མོལ་ལས་རིམ་གྱི་ཐོག་ལ་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཁེ་ན་ཌ་ནས་ཧྭ་ཝེ་བཟོ་ཚོང་ཁང་གི་དཔལ་འབྱོར་འགན་འཛིན་མང་ཝང་ཀྲོའུ་གློད་གྲོལ་ཐོབ་པ་རེད། ཁོང་གློད་གྲོལ་ཐོབ་ནས་ཆུ་ཚོད་ཁ་ཤས་ཕྱིན་པའི་རྗེས་ལ་རྒྱ་ནག་ནས་འཛིན་བཟུང་བྱས་པ་ཁེ་ན་ཌའི་མི་སེར་གཉིས་གློད་གྲོལ་ཐོབ་ཡོད་པ་རེད། ཁོང་གློད་གྲོལ་ཐོབ་ཐབས་ཀྱི་ཆེད་དུ་རྒྱ་ནག་གཞུང་གིས་རྒྱལ་འབྲེལ་གྱི་འགྲོ་སོང་ཆེན་པོ་གཏོང་དགོས་པའི་རྒྱུ་མཚན་དང་། དེའི་རྐྱེན་གྱིས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཤུགས་རྐྱེན་ཇི་ལྟར་བཟོ་གི་ཡོད་མེད་ཐད་ལ། ང་ཚོའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་གླེང་མོལ་ཞུ་གི་ཡིན། དབང་ཕྱུག་ལགས་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་། ཐོག་མ་དེ་ད་ད་རེས་འདུག་སེ་འཛིན་བཟུང་བྱས་ཀྱི་གནད་དོན་འདི་རྒྱུ་དང་རྐྱེན་ག་རེ་ཆགས་ཡོད་རེད། ཨ་ནི་མི་ཚོས་འདི་འདྲའི་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། རེད། ད་དེ་ཕལ་ཆེར་ཚང་མ་ལོག་གིས་དྲན་གནང་གི་ཡོད་ཀྱི་རེད། ལོ་གསུམ་མན་ཙམ་གོང་ལ་ཡ་ཡིན་ན་ཐོག་མ་དེ་ད་དེ་ཧྭ་ཝེ་གི་འགན་འཛིན་གཙོ་བོ་དེ་ད་གང་ལྟར་ཧྭ་ཝེ་གི་བདག་པོ་འབྱོར་པ་དེའི་བུ་མོ་ཡིན་པ། ཡང་ཁོ་རང་བཟོ་ཚོང་ལས་ཁང་ནང་ལོགས་ལ་ཡ་ཞེ་དྲག་གི་ད་གང་ལྟར་ཅིག་དངུལ་དང་དེ་ཚོ་བདག་པོ་རྒྱག་མཁན་འགོ་ཁྲིད་གལ་ཆེ་ཤོས་དེ་རེད། མང་ཝན་ཀྲོའུ་ཟེར་མཁན་དེ་ཁོ་རང་ལྷོ་ཨ་མི་རི་ཀའི་གླིང་ཆེན་རྒྱལ་ཁབ་ཅིག་ལ་ཕྱིན་བྱས། ཨ་ནི་ཡ་ད་གང་ལྟར་རྒྱ་ནག་ལ་ཡ་ལོག་འགྲོ་བའི་སྐབས་དེ་ཡིན་ན། ལམ་ཁ་བར་དུ་ལ་ཡ་ཕ་གི་ཁེ་ན་ཌ་གི་ཕ་གི་ཡ་ཅིག་གནམ་གྲུ་ཁྱུག་ཙམ་བརྗེ་པོ་རྒྱག་དགོས་པ་འདྲ། དེའི་སྐབས་དེ་ཡིན་ན་ཁེ་ན་ཌ་གི་ཕ་གིའི་གནམ་གྲུ་ཐང་ལ་བཀག་བྱས་ཡིན་ན། ད་གཙོ་བོ་དེ་ཁེ་ན་ཌའི་ངོས་ནས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ཨ་མི་རི་ཀས་ཨ་ནི་མང་ཝན་ཀྲོའུ་ཕ་གིའི་ཅིག་ཁྲིམས་འགལ་གྱི་ལས་ཀ་འདི་བྱས་ཤག་དེ་འདྲ་སོང་ཙང་ཨ་མི་རི་ཀ་ལ་ཡ་ཨ་ནི་ཅིག་གི་ཁྲིམས་ཀྱི་ཨ་ནི་གཏུག་བཤེར་བྱེད་ཡ་ཆེད་དུ་རྩིས་སྤྲོད་བྱེད་དགོས་ཡོད་ཅེས་བྱས་བཀའ་བཏང་ཡོད་ས་རེད། བཀའ་དེ་ཡོད་པ་དེ་ད་ཨ་མི་རི་ཀ་དང་ཁེ་ན་ཌ་སོགས་པའི་རྒྱལ་ཁབ་དེ་ཚོ་ཡིན་ན་མཐུན་གྲོགས་རྒྱལ་ཁབ་དེ་ཚོའི་བར་དུ་ལ་ཡ་ནམ་རྒྱུན་ཁྲིམས་འགལ་ལས་ཀ་བྱེད་མཁན་ཡིན་ན་ཕར་ཚུར་རྩིས་སྤྲོད་བྱེད་ཡག་གི་ཁོང་ཚོའི་གྲོས་མཐུན་ཡོད་རེད། བྱས་ཙང་གྲོས་མཐུན་འདི་གཞི་བཞག་བྱས་བྱས་ཁེ་ན་ཌ་གིས་བཀག་ཉར་བྱས། བྱས་བྱས་ཡིན་ན་ད་ལྟ་བར་དུ་ད་ཕ་གིའི་ཁེ་ན་ཌ་གི་ཨ་ནི་ཅིག་གི་ཁྲིམས་ཁང་ཅིག་ནང་ལ་ཝན་ཁུ་ཝར་གི་ཁྲིམས་ཁང་ཅིག་ནང་ལོགས་ལ་ཡ་ཁོ་རང་ལ་ཡ་ནག་ཉེས་ཡོད་མེད་དང་དེ་སྐད་ཆ་མ་རེད། ད་ཁོང་ཚོ་འདི་མང་ཝན་ཀྲོའུ་གསུམ་དེ་ཁོང་ཚོ་ཞེ་དྲག་གི་རྒྱུ་ཆེན་པོ་དང་དེ་འདྲ་སོང་ཙང་ཁྲིམས་རྩོད་པའི་སྐད་གྲགས་ཆེ་རིགས་ཆེ་ཚད་དང་འཇོན་ཐང་ཡོད་པ་དེ་ཚོ་ཞེ་པོ་ཅིག་སླེབས་ཐུབ་ཙམ་པ། ཁོང་ཚོའི་ཁྲིམས་ཁང་དེ་ནང་ད་ལྟ་བར་དུ་ད་ལོ་གསུམ་མན་ཙམ་ཅིག་རྩིས་རྒྱག་ཡ་གཙོ་བོ་ག་རེ་ཟེར་ན། ཨ་ནི་མང་ཝན་ཀྲོའུ་ཨ་མི་རི་ཀ་ལ་ཡ་རྩིས་སྤྲོད་བྱེད་དགོས་འདུག་མི་འདུག་ཁེ་ན་ཌ་འདིའི་གནད་དོན་ཁོ་རའི་ཐོག་ཁོ་རང་ལ་ཆེད་དུ་ཡིན་ན་རྩོད་ལེན་བྱེད་བྱེད་བསྡད་པ་རེད། ད་ཨ་མི་རི་ཀའི་ཕ་གིའི་མང་ཝན་ཀྲོའུ་ཨ་ནི་ད་ཁྲིམས་ཁང་ལ་ཡ་གཏུག་བཤེར་བྱེད་ག་ཤོག་ལབ་དགོས་ཡ་འབྱོར་བ་ད་འཇུ་བཟུང་བྱེད་ཀྱི་ཡིན་ཟེར་ཡག་གི་ཉེས་འཛུགས་བྱེད་ཡག་གི་ནག་ཉེས་གཙོ་བོ་དེ་ག་རེ་ཟེར་ན། འདི་སྔོན་ལ་ཡ་ཧྭ་ཝེ་གི་འོག་ལ་ཡོད་པའི་ཁོང་ཚོའི་བཟོ་ཚོང་ལས་ཁང་ཧོང་ཀོང་ལ་ཡིན་རྒྱུ་ཅོག་རེད། འདི་ཡིན་ན་ཨ་ནི་དང་པོ་དེ་ད་ཨ་མི་རི་ཀའི་འདི་ཚན་རིག་ལག་རྩལ་ལྷག་པར་དུ་འཕྲིན་གྱི་དྲ་ལམ་གྱི་ལག་རྩལ་འདི་ཁག་ཅིག་ཡིན་ན་ཨི་རན་ལ་བཙོངས་ཤག་དེ་ཡིན་ན་ཨི་རན་ལ་ཡ་བཙོང་ཆོག་མ་ཡོང་ཟེར་བྱས་དེ་དུས་ཨ་མི་རི་ཀས་ཨི་རན་ལ་ཡ་ད་དམ་དྲག་བྱེད་ཀྱི་ཡོད་རེད་པ། འདི་ཚོ་བཀའ་རྒྱ་བརྟན་པོ་ཡོད་ནའི་ལས་འདི་ལ་ཡ་སྐྱག་རྫུན་བཤད་བྱས་ཨི་རན་ལ་ཡ་ལྐོག་ཏུ་བཙོངས་ཤག་གཉིས་པ་དེ་ཡིན་ན་ཨ་ནི་ཕ་གིའི་བཟོ་ཚོང་ལས་ཁང་འདིས་ད་ཁོང་ཚོའི་བཟོ་ཚོང་ལས་ཁང་གི་བུ་ལོན་དང་དེ་ཚོ་ལེན་དགོས་དུས་ཙམ་པ་ཡིན་ན་དངུལ་ཁང་ནས་ལེན་དགོས་ཀྱི་ཡོད་རེད། དངུལ་ཁང་ལ་ཡ་ཡིན་ན་གནས་ཚུལ་འདི་གའི་སྒང་ག་སྐྱག་རྫུན་བཤད་ཤག་ད་དེ་གཉིས་གཉིས་ཆ་ཡིན་ན་ཨ་མི་རི་ཀའི་ཁྲིམས་ཐོག་ནས་བྱས་ན་ཁྲིམས་འགལ་གྱི་ལས་ཀ་རེད། བཟོ་ཚོང་ལས་ཁང་དེ་ངོས་ནས་བྱས་ན་ཁྲིམས་འགལ་ལས་ཀ། ལྷག་པར་དུ་མང་ཝན་ཀྲོའུ་ཡིན་ན་བཟོ་ཚོང་ལས་ཁང་དེའི་ད་དངུལ་གཉེར་སོགས་རེད། དེའི་འགན་འཛིན་གཙོ་བོ་དེ་ངོས་ནས་ཡིན་ན་མོ་ལ་ཡ་འགན་ཞེ་དྲག་ཡོད་སོང་ཙང་ད་དེ་ཚོ་ཡིན་ན་བས་ཉེས་འཛུགས་བྱས་བྱས་ཨ་མི་རི་ཀའི་ཁྲིམས་ཁང་ལ་ཡ་ཡིན་ན་དངོས་གནས་ཅིག་གི་ནག་ཉེས་ཡོད་མེད་དེ་ཁྲིམས་གཏུག་བྱེད་ག་ཤོག་ཟེར་བྱས་ད་འབོད་སྐུལ་དེ་བྱས་བྱས་བཞག་པ་རེད། བྱས་ཙང་དེ་འདྲ་བྱས་བྱས་ད་ལོ་གསུམ་རིང་ག་རྙོག་དྲ་ཞེ་པོ་བྱུང་བྱས། དེ་ཁོང་ཚོ་གཅིག་གི་མང་ཝན་ཀྲོའུ་གི་གནད་དོན་གཅིག་པོ་མ་ཡིན་པ། གཅིག་རྒྱ་ནག་དང་ཨ་མི་རི་ཀའི་ཕྱི་འབྲེལ་འབྲེལ་བ་དང་དེ་མ་ཟད་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་འདིའི་རྐྱེན་པས་མང་ཝན་ཀྲོའུ་ཕ་གིའི་ཁེ་ན་ཌ་གིས་ཟིན་པའི་རྗེས་ལ་ཡིན་ན་ཨ་ནི་ག་ཚོད་རེད་ཅིག་གི་རྒྱ་ནག་ནང་ལ་ཡོད་པའི་ཁེ་ན་ཌ་གི་མི་གཉིས་རྒྱ་ནག་གཞུང་གིས་ཟིན་བྱས་ད་དེ་ཚོ་འབྲེལ་བ་མེད་ཅེས་བཤད་པ་རེད། ད་ད་རིང་གང་ལྟར་ཚང་མ་ལོ་མཐའ་མ་དེ་ཡིན་ན་ཅིག་ཨ་མི་རི་ཀའི་ངོས་ནས་ཡིན་ན་མང་ཝན་ཀྲོའུ་ལ་ཡ་ནག་ཉེས་ཡོད་མ་རེད་ཅེས་ལབ་ཡོད་མ་རེད། ད་ཨ་ལས་ཁྲིམས་གཏུག་བྱེད་ཡ་དེ་ཡིན་ན་དུས་ཚོད་ཕར་ཚུར་འགྱངས་ཀྱི་ཡིན། དེ་འདྲ་སོང་ཙང་ཨ་ལས་གནས་སྐབས་ཕར་ཡིན་ན་རྒྱ་ནག་ལོག་ཕྱིན་ན་འགྲིག་པ་ལབ་དུས་ཙམ་པ་ད་ཁེ་ན་ཌ་གི་ག་ཚོད་རེད་མང་ཝན་ཀྲོའུ་ཉར་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀས་ཉར་རོགས་ལབ་ཙང་ཉར་བ་རེད་པ། བྱས་ཙང་ཁེ་ན་ཌ་གི་ཕར་གློད་པ་ད་ག་ཡིན་ན་ཁེ་ན་ཌ་གི་མི་གཉིས་དེ་ཡིན་ན་རྒྱ་ནག་གིས་གློད་གྲོལ་བཏང་བྱས་ད་གང་ལྟར་ཕྱི་འབྲེལ་གྱི་གནད་དོན་ཐོག་ལ་ཡ། གནས་ཚུལ་གལ་ཆེན་པོ་ཆགས་བྱས་ཚང་མ་ལོག་གི་ད་དོ་སྣང་ཆེན་པོ་ཞེ་པོ་ཆགས་སོང་། འདི་ག་དེ་དམིགས་བསལ་རྒྱ་ནག་ནང་ལོགས་ལ་ཡ་ད་རིང་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་ནང་ལོགས་ཅིག་འབྲེལ་ཡོད་མི་སྣ་མང་པོ་ཅིག་གིས་རྒྱ་ནག་གི་ག་ཚོད་རེད་རྒྱལ་ཞེན་དང་མི་རིགས་ཀྱི་ངར་རྒྱལ་དང་དེ་ཚོའི་གནད་དོན་བཟོས་བྱས་རྒྱ་ནག་ནང་ལོགས་ལ་གནས་ཚུལ་ཆེན་པོ་ཞེ་པོ་ཆགས་ཤག་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་བྱས་ན། མང་ཝང་ཀྲོའུ་གློད་གྲོལ་ཐོབ་ཡ་དེ་ཡིན་ན་རྒྱལ་ཁ་ལ་བརྩི་གི་ཡོད་རེད། ཨ་ནི་ཨ་མི་རི་ཀ་གཞུང་གིས་རྒྱ་ནག་ལ་སྟབས་བསྟུན་བྱས་པ་ཞིག་བརྩི་གི་ཡོད་རེད། ཡིན་ནའི་འདི་དངོས་ཡོད་གནས་ཚུལ་ལ་དེ་འདྲས་ཆགས་ཡོད་རེད་པས། ད་དེ་ག་ཚོད་རེད། གཅིག་གི་ཧོབ་ད་གར་བལྟས་པ་ཡིན་ན་ཨ་མི་རི་ཀའི་ད་ལྟ་བར་དུ་ཡིན་ན་ཡིན་གཅིག་མིན་གཅིག་མང་བ་འགྲོ་ཨ་མི་རི་ཀ་ལ་ཡ་གང་ལྟར་ཚུར་ཁྲིད་ཡོང་དགོས་ཡོད་ཟེར་བྱས་ཕ་གི་ཡ་ཁྲིམས་ཁང་ལ་ཡ་ཡིན་ན་གཏུག་བཤེར་བྱེད་ཡ་ཁྲིད་ཡོང་དགོས་ཟེར་བྱས་ལབ་པའི་རྗེས་ལ་ཡིན་ན་ད་རིང་ཡིན་ན་འགྲོ་བཅུག་པ་དེ་འདུག་བལྟས་ན་ག་ཚོད་རེད། གཅིག་གོམས་ཤུགས་དང་འདི་བྱས་པའི་བཟོ་འདྲ་ཞིག་འདུག་ཨ། ད་ཡིན་ན་ལས་ཞིབ་ཕྲ་བལྟས་པ་ཡིན་ན་ངས་འདི་རང་འདི་ཨ་ཡིན་བསམ་བསམ་རེད་འདུག་གཅིག་དཔེར་ན་ཆ་བཞག་པ་ཡིན་ན་མེང་ཝན་ཀྲུའུ་གིས་ད་རིང་མོ་རང་ངོས་ནས་ཁས་ལེན་བྱེད་དགོས་ཡ་གཅིག་ག་རེ་འདུག་ཟེར་ན། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་ཡིན་ན་ཁོ་ཚོ་ལ་ཡ་ཉེས་འཛུགས་བྱས་པ་འབྱོར་བ། ཉེས་འཛུགས་བྱས་པའི་ནང་དོན་རེ་གཙོ་བོ་དང་པོ་དེ་ཡིན་ན་ཕ་གིའི་ཧོང་ཀོང་ལ་ཡ་འདི་སྐབས་དེ་ཚོང་རྒྱག་མཁན་གྱི་བཟོ་ཚོང་ལས་ཁང་དེ་ཧྭ་ཝེ་གི་མིང་ཡོད་མ་རེད། མིང་གཞན་པ་ཞིག་བཏགས་བྱས་བཞག་བཞག་ཡོད་རེད། དེ་ཡིན་ན་བཟོ་ཚོང་ལས་ཁང་དེ་ཡིན་ན་ཨ་ནི་ཧྭ་ཝེ་གི་དོན་དངོས་ཐོག་ལ་ཧྭ་ཝེ་གི་འོག་གི་ཨ་ནི་ཡན་ལག་གི་ལས་ཁུངས་ཅིག་ཡིན་པ་ཅིག་ལ་ཡ་གནས་ཚུལ་གཅིག་དང་། གཉིས་པ་དེ་ཡིན་ན་ཨ་ནི་གཅིག་གི་བཟོ་ཚོང་ལས་ཁང་དེས་ཨི་རན་ལ་ཡ་ད་ཨ་མི་རི་ཀའི་གི་ཨ་ནི་ཁྲིམས་ནས་འགལ་བ་བྱས་བྱས་ཡིན་ན་ཕ་གིའི་གཅིག་གི་ཚན་རིག་ལག་རྩལ་བཙོང་ཡག་དང་། དེ་ནས་ཡིན་ན་དངུལ་ཁང་ལ་ཡ་ཨ་ནི་སྐད་ཆ་རྫུན་མ་བཤད་བྱས་ཡིན་ན་སྐྱག་རྫུན་བཤད་པའི་གནས་ཚུལ་དུ་ད་ཨ་མི་རི་ཀའི་ཉེས་འཛུགས་འདི་གས་བྱེད་ཀྱི་ཡོད་རེད་པ། ཉེས་འཛུགས་འདི་གས་དེ་ཡིན་ན་བདེན་པ་རེད་ཟེར་བྱས་མོ་རང་གིས་ཁས་ལེན་བྱས་ཤག་བྱས་པ་མ་ཟད་ཡིན་ན་དེའི་དུས་སང་ལོགས་ལ་ཡ་ཡིན་ན་ད་དངོས་གནས་ཀྱི་ཁྲིམས་ཀྱི་གཏུག་བཤེར་མ་བྱས་གོང་ལ་ཡིན་ན་ཨ་ནི་ངོས་ལེན་བྱས་པ་དེ་ལ་ཡ་འགྱུར་ལྡོག་གཏང་གི་མེད་ཟེར་བྱས་ཁས་ལེན་བྱས་ཤག་ད་ཡིན་ན་དེ་མ་འདྲ་དེ་ག་རེ་རེད་ཟེར་ན། གཅིག་ཁྲིམས་ཁང་རང་ཞིག་ནང་ཕྱིན་པ་ཡིན་ན་ཁྱེད་རང་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་མི་གཅིག་ལ་ཉེས་འཛུགས་བྱས་པ་ཡིན་ན་ཁྲིམས་ཁང་ནང་ཕྱིན་པ་ཡིན་ན་ཁྲིམས་དཔོན་དེ་ཁྱེད་རང་ལ་ཡ་ཉེས་འཛུགས་བྱས་པ་དེའི་ནག་ཉེས་དེ་ཡོད་མེད་ཟེར་བྱས་ཁྲིམས་འགལ་ཡིན་པ་མིན་པ་ཟེར་བྱས་སྐད་ཆ་དྲི་གི་རེད། ཁྲིམས་འགལ་ཡིན་ན་ཡིན་ཟེར་ན་འདི་ཉིན་ག་ནས་བཙོན་ཁང་བཅུག་གི་ནས་ཉེས་པ་སྤྲད་དགོས་ནས་སྤྲད་གི་རེད་པ། ད་འདི་བྱས་ཡོད་མ་རེད། ག་ཚོད་རེད། མེང་ཝན་ཀྲུའུ་གིས་ཡིན་ན་ཨ་ནི་ཨ་མི་རི་ཀས་སྐྱོན་འཛུགས་བྱས་པའི་ཨ་ནི་གནས་ཚུལ་ནང་དོན་དེ་ག་ཡོད་རེད་པ། དེ་ཚོ་ཡིན་ན་བདེན་པ་རེད་ལབ་མི་ཤེས། འདི་ག་ཡིན་ན་ཁྲིམས་འགལ་རེད་ཟེར་བྱས་ངོས་ལེན་བྱས་ཡོད་མ་རེད། དེ་འདྲ་སོང་ཙང་ག་ཚོད་རེད། གཅིག་མེང་ཝན་ཀྲུའུ་ངོས་ནས་བྱས་པ་ཡིན་ན་དེ་ཞེ་དྲག་གོམས་ཤུགས་སོགས་རེད། ད་ཆེན་པོ་ཞེ་དྲག་ཅིག་ཁས་ལེན་པའི་བཟོ་འདྲ་བྱས་པ། ད་ཨ་མི་རི་ཀས་ད་ལྟ་བར་དུ་མོ་རང་ཕ་གིར་བཀག་དགོས་ཡག་རྒྱུ་མཚན་འབྱོར་བ་དེ་ཚོ་བདེན་པ་རེད་ཟེར་བྱས་ངོས་ལེན་བྱས་པའི་བཟོ་འདྲ་བྱས་པ་རེད། གཉིས་པ་དེ་ཡིན་ན་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་མེང་ཝན་ཀྲུའུ་གིས་གལ་སྲིད་ད་འདི་ག་ལ་ཡང་ངོས་ལེན་བྱས་པ་ཡིན་ན་ད་རྗེས་མ་ཨ་མི་རི་ཀའི་གཞུང་གིས་ཡིན་ན་ཧྭ་ཝེ་གི་བཟོ་ཚོང་ལས་ཁང་རང་ལ་ཡང་གང་ལྟར་ཉེས་འཛུགས་བྱེད་ཡག་གི་ཁོའི་དཔང་རྟགས་སོགས་རེད། དེ་རྒྱུ་ཕྱིར་དེ་མང་པོ་ཞེ་པོ་ཅིག་སྒྲུབ་ཐུབ་པ་རེད་ཟེར་བཤད་ཀྱི་འདུག་ད་དེ་ཚོ་ཨ་ལས་དངོས་གནས་ཡིན་མིན་དེ་ཚོ་ད་གང་ལྟར་ཧ་གོ་གི་མ་རེད་བསམ་གྱི་འདུག་ཨ་ནི་གཅིག་ཨ་མི་རི་ཀའི་ངོས་ནས་བྱས་པ་ཡིན་ན་ངས་བྱས་ན་གཅིག་གི་ཚང་མས་མཁྱེན་དགོས་ཡ་གཅིག་ལ་ཡ། ད་རིང་འདི་གནས་ཚུལ་འདི་ལ་ཡང་ང་ཚོ་ཚང་མ་ལོག་དོ་སྣང་ཞེ་པོ་བྱས་ཙང་ཨ་ནི་ད་ཨ་མི་རི་ཀའི་ཁྲིམས་འཛིན་གྱི་ལས་ཁུངས་དང་ཨ་ནི་ཉེས་འཛུགས་བྱེད་སའི་མིའི་བར་དུ་ལ་ཡ་དེ་འདྲས་ཀྱི་གོམས་ཤུགས་བྱས་བྱས་མཚམས་མཚམས་མོས་མཐུན་བྱས་བྱས་གནས་ཚུལ་འདི་བཟོ་ཡ་འབྱོར་བ་དེ་ཡིན་ན་གཅིག་དམིགས་བསལ་ཞིབ་འདི་གས་མ་རེད། རྒྱུན་དུ་སྐོར་ནས་འདི་ཁོ་ཚོ་ཡང་སེ་བྱེད་ཀྱི་རེད། ལྷག་པར་དུ་བཟོ་ཚོང་ལས་ཁང་ཆེན་པོ་དང་ཨ་ནི་གཅིག་གི་ཁྲིམས་རྩོད་པ་རྩལ་སྐད་གྲགས་ཆེན་པོ་ཞིབ་འདི་གླ་ཐུབ་མཁན་གྱི་མིའི་རྒྱུ་ཆེན་པོ་དང་འདི་ཡོད་རེད་པ། དེ་ཚོ་ལ་ཉེས་འཛུགས་བྱེད་དུས། ད་གང་ལྟར་ཅིག་ཁྲིམས་ཁང་ལ་ཡ་ཕ་གིར་སླེབས་རྙོག་དྲ་ཞེ་པོ་བྱས་དུས་ཚོད་རིང་པོ་དང་འགྲོ་སོང་ཞེ་པོ་བཏང་དགོས་དུས་གང་ལྟར་ཅིག་གི་གཞུང་ངོས་ནས་ཡིན་ན་གནས་ཚུལ་དེ་མགྱོགས་མགྱོགས་ཐག་གཅོད་བྱེད་ཡ་ཆེད་དུ་ཡིན་ན་ཕན་ཚུན་གཉིས་ཆར་ལོག་གོམས་ཤུགས་དེ་བྱས་བྱས་ཕར་ལོག་དང་ཨ་ཚུར་ནང་ངོས་ལ་ངོས་ལེན་བྱེད་བཅུག་འདི་མང་པོ་བྱེད་ཀྱི་རེད། ད་ད་རིང་འདི་རང་འདི་ཡིན་ནའི་མིན་ནའི་འདི་ཡིན་ན་དམིགས་བསལ་ཞེ་པོ་ཅིག་གལ་མ་རེད་བསམ་གྱི་འདུག་འདི་ག་འདི་གཞན་པ་ཅིག་ག་རེ་འདུག་ཟེར་ན། ཅིག་ཏན་ཏན་ཅིག་ཡིན་ན་གལ་ཆེན་པོ་ཅིག་ད་རིང་འདི་ནང་ངས་ཚོད་དཔག་རེ་བྱས་པ་ཡིན་ན་ད། ག་རེ་བྱུང་ཡོད་རེད་ཟེར་ན། ཁེ་ན་ཌ་གི་མི་གཉིས་ཕ་གིར་འཛིན་བཟུང་བྱས་རྗེས་ད་ཁེ་ན་ཌ་གཞུང་ངོས་ནས་བྱས་ན་ཁོ་གཉིས་མི་གཉིས་ཆར་ལོག་འདི་སྐད་གྲགས་ཆེན་པོ་དང་རྒྱུ་ཡོད་མཁན་དང་འདི་ག་གེ་མ་རེད། རྒྱ་ནག་བཙོན་ཁང་རང་ནང་ལ་ཡ་རྦད་དེ་སོ་པ་རེད་ཟེར་བྱས་བཙོན་ཁང་བཅུག་བཞག་པ་རེད། ད་ཁོ་གཉིས་ཀྱི་ཕ་མ་སྤུན་མཆེད་དང་ནང་མི་བུ་ཕྲུག་འདི་ཚོ་གང་ག་ལོག་གིས་ཁེ་ན་ཌ་ལ་ཡ་ད་འབོད་སྐུལ་བྱས་བྱས་འདི་གློད་གྲོལ་བཏང་དགོས་ཡོད་ཉེས་མེད་རེད་ཟེར་བྱས་ཞེ་པོ་ཅིག་ད་ལྟ་བར་དུ་ལབ་བསྡད་པ་རེད། ད་ཨ་མི་རི་ཀ་དང་ཁེ་ན་ཌ་གཞུང་གཉིས་ཀའི་ངོས་ནས་བྱས་པ་ཡིན་ན་ཁོ་གཉིས་གློད་བཏང་ཡག་དེ་ཡིན་ན་ག་ཚོད་རེད། ཕ་ནས་རྒྱ་མིའི་ངོས་ནས་ཡིན་ན་གློད་གྲོལ་བཏང་ཡག་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་ཡིན་ན་ད་རིང་ཕལ་ཆེར་མེང་ཝན་ཀྲུའུ་མུ་མཐུད་ཉར་མ་བསྡད་བྱས་འདི་ལས་ཕར་གློད་བཞག་དེ་ག་ཚོད་རེད། ཅིག་ཁེ་ན་ཌ་གི་མི་དེ་གཉིས་གཉིས་གློད་གྲོལ་བཏང་ཡག་གི་ཨ་ནི་འབད་བརྩོན་བྱས་ཡོད་ཀྱི་རེད་བསམ་གྱི་འདུག་འདི་ག་འདི་བློན་པེར་ཅིག་ཡིན་ན་ཁ་སང་ཕ་གིར་ད་ད་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ། གཅིག་གིས་རྒྱ་མིས་ཨ་མི་རི་ཀའི་དམག་མི་སེར་ཡིན་རྒྱུ། ད་ཡིན་ན་ལས་རྒྱ་མིའི་མི་རྒྱུད་བྱེད་རྒྱུ་འདི་མི་ཁག་ཅིག་གིས་ན་བཙོན་ཁང་དུ་བཅུག་མེད་ན་ལས་རྒྱ་ནག་ནས་ཁ་བྲལ་མ་བཅུག་བྱས་ཉར་བསྡད་རྒྱུ་འདི་ཁ་ཤས་ཅིག་ཡོད་རེད། འདི་ནང་ནས་ཁོང་ཚོ་སྤུན་ཀྱག་གཉིས་ག་ཚོད་རུས་མིང་ལིའུ་ཞེས་རྒྱུ་གཉིས་འདུག་ཁོ་གཉིས་ཡང་ཁ་སང་གློད་བཞག་ད་དེ་ཚོ་གང་ག་ལོག་ད་རིང་འདི་ཕན་ཚུན་ག་ཚོད་རེད་ཅིག་གྲོས་མོལ་བྱས་པའི་འབྲས་བུ་ཡིན་ས་རེད། འདི་ག་འདི་ཡིན་ན་ཅིག་གཞན་པ་ཅིག་གནས་ཚུལ་གསར་པ་ག་རེ་འདུག་ཟེར་ན་ཁ་སང་ཨ་མི་རི་ཀའི་ཨ་ནི་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསུང་ཡ་བྱས་པ་ཡིན་ན། ཉེ་དུས་སྲིད་འཛིན་ཞི་ཅིན་ཕིང་དང་སྲིད་འཛིན་བའི་ཏིན་བར་དུ་ལ་ཡ་ཞལ་པར་ཐོག་ལ་བཀའ་མོལ་གནང་དུས་ཙམ་པ་ཡིན་ན་གནད་དོན་དེ་ཚོའི་ཐོག་ལ་ཡ་ཧྭ་ཝེ་གི་གནད་དོན་ཡིན་ན་རེད། མེང་ཝན་ཀྲུའུ་གནད་དོན་ཡིན་ན་རེད། ཡང་ཁེ་ན་ཌ་གི་འཛིན་བཟུང་བྱས་པའི་མི་གཉིས་ཀྱི་དོན་དག་ལ་ཡ་ཡིན་ན་བཀའ་མོལ་གནང་པ་རེད་ཟེར་ལབ་བཞག་ད་བཀའ་མོལ་ནང་དོན་དེ་གའི་དང་ད་རིང་དེ་གའི་ཁོ་གཉིས་བཀའ་མོལ་གནང་བྱས་ཐག་གཅོད་བྱུང་མེད་དེ་དེ་གའི་བཤད་མི་ཐུབ་ལས། དེ་འདྲ་སོང་ཙང་ད་དེ་ཚང་མ་ལོག་གི་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀ་ངོས་ནས་ཡིན་ན་གང་ལྟར་ཅིག་རྙོག་དྲ་སངས་ཡག་གི་ ཅིག་གི་འཆང་ཡག་ཆ་རྐྱེན་ཡོད་མཁན་ཅིག་ཨ་ནི་གསང་ཡག་ལ་ཡ་འབད་བརྩོན་བྱས་པའི་ཕལ་ཆེར་འབྲས་བུ་ཅིག་མེད་འགྲོ་བསམ་ས་རེད་འདུག་ལགས་སོ། དབང་ཕྱུག་ལགས་གསུངས་པ་ནང་བཞིན་ད་རྒྱལ་ཁབ་ཕྱོགས་གཉིས་ཀའི་ངོས་ནས་དཀའ་ངལ་སངས་ཡའི་རྣམ་པ་ཅིག་ཐོན་གྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ངོས་ནས་ད་ལྟ་ཧྭ་ཝེ་གི་མང་ཝང་ཀྲུའུ་གློད་གྲོལ་ཐོབ་ཡག་གི་ཆེད་དུ་ཕྱི་འབྲེལ་ལབ་དགོས་རེད། རྒྱལ་འབྲེལ་གྱི་འགྲོ་སོང་ད་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། འདི་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱ་ནག་གཞུང་གི་བྱེད་སྟངས་འདི་དམར་རྗེན་ཁོ་རང་ཐོན་ནས་ཅིག་ངོ་ཚ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འགྲོ་སོང་ཡང་ཆེན་པོ་བཏང་ཡོད་རེད། འདི་འདྲའི་བཏང་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། བྱས་ཙང་ད་དེ་ཡ་མཚན་པོ་ཅིག་རེད་འདུག་ཨང་། གཅིག་བྱེད་དུས་ཙམ་པ། གཅིག་དེ་རིང་ཁ་སང་ཡིན་ན་རྒྱ་ནག་གཞུང་གིས་དོ་པ་རྒྱ་ནག་ནང་ལོགས་མི་རྒྱུ་ཆེན་དེ་ཚོ་ཟིན། དེ་ཚོ་ལ་ཡ་ཁྲིམས་ཆད་བྱས། ཁོང་ཚོ་ལ་ཡ་ཉེས་པ་སྤྲད། ཨ་ལི་བྷ་བྷ་གི་གང་ལྟར་གཅིག་གི་མ་ཡུན་ནས་བྱས། ཨ་ནི་ཁ་སང་ཁ་ཉིན་ད་ཉི་མ་གཉིས་གསུམ་གྱི་གོང་ལ་ཡ་ད་ཧའེ་ཧང་ཟེར་མཁན་དེ་ཡིན་ན་འགོ་ཁྲིད་གཙོ་བོ་ཝང་ཅན་དང་དེ་མིན་པ་གཅིག་ཡིན་ན་འཛིན་བཟུང་རང་བྱས་པ་རེད། ད་དེ་ཚོ་གང་ག་ལོ་ད་མེང་ཝང་ཀྲུའུ་དང་དེ་ཚོ་ནང་བཞིན་གྱི་རྒྱ་ནག་ནང་སྐད་གྲགས་ཡོད་པའི་མི་རྒྱུ་ཆེན་དེ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ཡིན་ན་རྒྱུ་ཆེན་དེ་ཚོ་སྒོ་བཅག་པའི་སྒང་དུས་ཚོད་དེ་རེད་འདུག་ཨང་། ད་ཡིན་ནའི་ལས་རྒྱ་ནག་གཞུང་གིས་ད་ལྟ་བར་དུ་དཔེ་དེ་ཧྭ་ཝེ་ལ་ཡ་ཞེ་པོ་ཅིག་གི་བསྟུན་མཁས་དང་ཞེ་པོ་ཅིག་གི་བྱས་བྱས་ཡིན་ན་མེང་ཝང་ཀྲུའུ་ཆེད་དུ་དངོས་གནས་རྒྱ་ནག་རང་གི་དཔེར་ན་ཆ་བཞག་ན་ཁེ་ན་ཌ་གི་མི་དེ་གཉིས་ཟིན་བྱས་དང་པོ་ཟེར་ཡག་བྱས་ན་ད་ཁོ་གཉིས་གཉིས་གང་ལྟར་ཅིག་གི་སོ་པ་རེད་ཞེ་པོ་ཅིག་ལབ་རེད། དེ་ལས་གང་ལྟར་སོ་པའི་ཉེས་པ་བཙུགས་ཡག་འདི་ག་གེ་བཙུགས་མ་ཐུབ་མ་ཟད་ཡིན་ན་ད་རིང་ཁོ་གཉིས་གཉིས་གློད་གྲོལ་བཏང་པའི་སྐབས་དེ་ལས་ད་མེང་ཝང་ཀྲུའུ་གི་ངོས་ནས་བྱས་པ་ན་ཨ་མི་རི་ཀ་ལ་ཡ་ཁྱེད་རང་ཚོས་ཨ་མི་རི་ཀས་ང་ཉེས་འཛུགས་བྱས་པ་དེ་བདེན་པ་རེད་ཅེས་ལབ་དགོས་ཁེལ་བ་ར། ད་འདི་ཁེ་ན་ཌ་གི་མི་དེ་གཉིས་ཨིན་དེ་ག་གེ་མི་འདུག་ང་ད་གློད་པ་མི་ཤེས། ད་དེ་གང་ལྟར་གཅིག་གི་དངོས་གནས་མེང་ཝང་ཀྲུའུ་གི་ཨ་ནི་ཆེད་དུ་ཁོ་གཉིས་གཉིས་བཙན་ཁྲིད་བྱས་པའི་བཟོ་འདྲ་དང་བཙན་ཉར་བྱས་པའི་བཟོ་འདྲ་ཅིག་ད་ག་རང་ཆགས་བསྡད་ཡོད་རེད། མི་གང་གས་ད་ག་ལབ་ཀྱི་ཡོད་རེད། ད་གང་ལྟར་ད་རིང་འདི་མངོན་གསལ་དོད་པོ་འདི་འདྲ་ཆགས་སོང་ང་། བྱས་ཙང་རྒྱ་ནག་གཞུང་གི་ད་ག་ཙིག་གི་ཕྱི་འབྲེལ་གྱི་འགྲོ་སོང་དང་རྒྱལ་ཁབ་ཀྱི་མཐོང་ཚུལ་ལ་ཡང་འགྲོ་སོང་དེ་ཚོ་ད་ག་ཙིག་ཤུགས་ཆེན་པོ་བཏང་དགོས་ཡ་དེ་ག་རེ་ཡིན་ན་བསམ་པའི་མི་མང་པོ་ཅིག་གིས་དངོས་གནས་དེ་དྲི་བ་བཀོད་མཁན་མང་པོ་འདུག་ད་འདི་གསལ་པོ་ཅིག་དེ་ཡོད་མ་རེད། དེ་ལས་གཅིག་ཡིན་ན་ག་སོང་རེད། ང་ཚོ་ཚོད་དཔག་བྱེད་ཡ་རེ་ཅིག་ག་རེ་འདུག་ཟེར་ན། རྒྱུན་དུ་ཁོ་རང་ནས་ད་རྒྱ་ནག་བཟོ་ཚོང་ལས་ཁང་གཞན་པ་དེ་ཚོ་དང་མ་འདྲ་ཡིན་ན་ཧྭ་ཝེ་ཟེར་དེ་ཁོ་རང་སྔོན་མ་ད་དེ་མེང་ཝང་ཀྲུའུ་པ་ཕ་དེ་ཡིན་ན་སྔ་མོ་རྒྱ་མིའི་དམག་མི་ཅིག་རེད་འདུག་ཨ། མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཧྭ་ཝེ་ཟེར་མཁན་དེ་དངོས་གནས་བྱས་ན་ད་སྒེར་གྱི་བཟོ་ཚོང་ལས་ཁང་ཡིན་ཟེར་ག་བྱས་མི་ཤེས། རྒྱ་ནག་གི་དམག་དཔུང་གི་རེད་ཟེར་བྱས་ལབ་མཁན་མང་པོ་ཡོད་རེད། བྱས་ཙང་ཀ་གལ་སྲིད་དེ་འདྲ་ཡིན་པ་ཡིན་ན་མི་ད་རྒྱ་ནག་གཞུང་གིས་བྱེད་ཀྱི་རེད་བ། ཁོ་ཚོ་དམག་དཔུང་གི་པའི་བཟོ་ཚོང་ལས་ཁང་གལ་ཆེ་ཤོས་ཅིག་གི་ལྷག་པར་དུ་འཛམ་བུ་གླིང་ནང་ལོགས་ལ་ད་སོ་པའི་ལས་ཀ་དང་འབྲེལ་བ་འདུག་ཅེས་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་ཧྭ་ཝེ་གི་ཅ་ལག་མ་ཉོ་ཡ་དེ་ཚོ་སོ་པའི་གང་ལྟར་སོ་ལྟ་བྱེད་ཡ་གི་དེ་ཚོ་བཙོང་གི་འདུག་ཟེར་གོ་ར། དེ་ཚོ་དངོས་གནས་བྱས་ན་གཅིག་བྱས་ན་འབྲེལ་བ་ཡོད་པ་བྱས་བྱས་ཡིན་ན་ག་རེ་མེང་ཝང་ཀྲུའུ་ལ་ད་ག་ཙིག་གི་སྲུང་སྐྱོབ་བྱེད་ཡ་དང་མོ་གློད་གྲོལ་བཏང་ཡ་ཆེད་དུ་ད་ག་ཙིག་རྒྱ་ནག་གཞུང་གིས་འབད་བརྩོན་བྱས་མེད་འགྲོ་བསམ་པའི་ད་གང་ལྟར་དེ་ཚོད་དཔག་དེ། རང་བཞིན་གྱི་ཡོང་གི་འདུག་ག་ང་ཚོའི་སེམས་པའི་ནང་ད་ང་ཚོ་འདི་ཁུངས་སྐྱེལ་འདི་ཞིབ་འདི་བྱས་ཏེ་ཡོད་མ་རེད་ལས། གཉིས་པ་དེ་ཡིན་ན་ད་ད་རིང་དཔེར་ན་ཆ་བཞག་ན་གློད་གྲོལ་བཏང་པའི་སྐབས་ལ་ཞེ་པོ་ཅིག་ཧ་ལམ་ཅིག་རྒྱ་ནག་ལ་རྒྱལ་ཁ་རེ་ཞེ་པོ་ཅིག་ཐོབ་པའི་བཟོ་ལྟ་བྱས་བྱས་གཅིག་ཡིན་ན་མངོན་གསལ་དོད་པོ་ག་རེ་འདུག་ཟེར་ན་དཔེར་ན་ཆ་བཞག་ན་ཁེ་ན་ཌ་གི་མི་གཉིས་གློད་གྲོལ་བཏང་པའི་གནས་ཚུལ་དེ་ཡིན་ན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ལྟོས་དང་ཁྱོན་ནས་ཁོར་གོ་རྒྱུ་ཚོར་རྒྱུ་སྐོར་ཅི་དེའི་སྐོར་བཤད་མཁན་སྐོར་ཡོད་མ་རེད། གཉིས་པ་དེ་ཡིན་ན་མེང་ཝང་ཀྲུའུ་གིས་ད་རིང་ཁོ་རང་ག་ཚོད་རེད་ཅིག་གློད་གྲོལ་བཏང་ཡག་གི་ཆ་རྐྱེན་གལ་ཆེ་ཤོས་དེ་ཡིན་ན་ཨ་ནི་ཨ་མི་རི་ཀས་སྐྱོན་འཛུགས་བྱས་པའི་གནས་ཚུལ་དེ་ཚོ་དངོས་གནས་བདེན་པ་རེད་ཟེར་ཅིག་མོས་ཁས་ལེན་པའི་ཅིག་ཡོད་རེད་པ། འདི་གས་དེ་ཅི་ཡང་མི་འདུག་ཨ། འདི་འདྲས་སོང་ཙང་ག་ཚོད་རེད་ད་རྒྱ་ནག་གཞུང་གི་དེ་ཆབ་སྲིད་ཀྱི་འབྲེལ་བ་དང་དེ་ཚོ་ཡིན་ན་བལྟས་པ་ཡིན་ན་དངོས་གནས་མང་པོ་ཅིག་གི་དྲི་བ་འདོན་དགོས་ཡ་ཅིག་རེད་ཤག་མེང་ཝང་ཀྲུའུ་རྒྱ་ནག་ལ་ཕྱིར་ལོག་བྱས་པའི་སྐབས་སུ་ཡིན་ན། ད་མི་མང་མང་པོས་དགའ་བསུ་ཞུ་ཡ་དང་ཨ་ནི་རྒྱ་ནག་ནང་ལ་མི་རིགས་རིང་ལུགས་ཀྱི་ངར་ཞེན་གསར་པ་ཞིག་འཕྱུར་བའི་བཟོ་ལྟ་ཐོན་གྱི་འདུག་དེ་ལ་ཆབ་སྲིད་ཀྱི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་ན། རེད། ད་དེ་ད་རེས་ཡིན་ན་མེད་བྱས་ན་པཎ་ཆེན་རྒྱ་ནག་གཞུང་གིས་དེ་ཅིག་གི་དམིགས་ཡུལ་དང་ལྡན་པའི་ཐོག་ནས་དེ་སྔོན་ནས་ཞིབ་ཞིབ་བཟོས་བསམ་གྱི་འདུག་དེ་སྔོན་ནས་མ་ཚང་མེང་ཝང་ཀྲུའུ་ཕ་གིར་ཡ་ད་བཀག་ཉར་བྱས་བྱས་བསྡད་པའི་སྐབས་ད་ག་རང་ལ་ཡིན་ནའི་ཅིག་རྒྱ་ནག་གི་རྒྱུན་དུ་འཁོར་ནས་དེ་ཧ་ལམ་ཅིག་གི་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་ཅིག་མཐོང་ཆུང་བྱས་པ་དང་བཙན་དབང་བྱས་པ་དང་དེ་འདྲའི་བཟོ་འདྲ་ཡིན་པའི་བཟོ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ད་རེས་གློད་གྲོལ་བཏང་དུས་ཙམ་པ་བས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་བས་མགྲིན་ཚབ་པ་དང་མར་ཐོན་བྱས་ཡིན་ན་ཞེ་པོ་ཅིག་སྐད་ཤུགས་ཆེན་པོ་བཤད་མ་ཟད་ཡིན་ན་ཨ་ནི་ཧྲེན་ཀྲེན་ལ་ད་ལྟ་མེང་ཝང་ཀྲུའུ་ཚུར་ལོག་ཡོང་སྐབས་སུ་བས་གྲོང་ཁྱེར་ཚང་མའི་གློག་བས་ཚོས་གཞི་སྣ་མིན་སྣ་ཚོགས་ཤིག་དང་པ་ཨ་ནི་རྒྱ་ནག་ནང་ལོགས་ཀྱི་འདོགས་པ་ལ་ཡ་ད་ཅིག་གི་མི་རིགས་རིང་ལུགས་ཀྱི་ངར་ཞེན་ཡོད་མཁན་གྱི་མི་དེ་ཚོས་ཨ་ནི་དྲ་ལམ་དང་དེ་ཚོའི་སྒང་ཕྱིན་བྱས་བས་ད་རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་ཆགས་པའི་རྟགས་མཚན་རེད། བས་ཨ་མི་རི་ཀ་ལས་རྣམ་པར་རྒྱལ་བ་དང་དེ་འདྲས་ཀྱི་ད་མང་པོ་ཞེ་པོ་བཤད་སོང་ཨ། ད་དོན་དངོས་ཐོག་ལ་དཔེར་ན་ཆ་བཞག་ན་དེ་འདྲའི་ད་ཁོ་རང་ཡིན་སྐོར་སྲིད་ཀྱི་མ་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀ་ནང་ཆ་བཞག་པ་ཡིན་ན་གནས་ཚུལ་དེ་དོ་སྣང་དང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་བར་དུ་ལ་ཡ་འབྲེལ་བ་ལ་ཡ་དོ་སྣང་བྱེད་མཁན་ཚོས་ད་ང་ཚོའི་སུམ་དེ་ཡིན་ན་ད་དེ་དོ་སྣང་བྱེད་བྱས་ཨོ་ད་ད་རིང་འདི་གནས་ཚུལ་རེད་བསམ་བསམ་བྱས་ཅིག་བལྟས་པ་བྱས་ཨ་ནི་ཚགས་པར་སྒང་ཉིན་གཅིག་གཉིས་ཐོན་མི་ཤེས། ཨ་མི་རི་ཀའི་མི་དཀྱུས་མ་ཅིག་ལ་བཤད་ན་ད་མེང་ཝན་ཀྲོའུ་ཚུར་ཉར་བསྡད་དང་མེང་ཝན་ཀྲོའུ་བཙོན་ཁང་བཅུག་ཡོད་དང་དེ་ཚོ་ད་ཅིག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་རྒྱལ་ཁབ་སུས་སུ་སྟོབས་ཆེ་ཡོད་དང་སུ་ང་རྒྱལ་ཆེ་ཡོད་མེད་ཀྱི་དེ་འདྲས་ཀྱི་གནས་ཚུལ་སྐོར་བསམ་བཏང་མཁན་སྐོར་གོ་ཡ་མི་འདུག་ང་ཕལ་ཆེར་མི་མང་ཆེ་གི་ད་ཧ་ཡ་གོ་གི་མ་རེད་བསམ་གྱི་འདུག་ད་ཡིན་ན་ལས་རྒྱ་ནག་ནང་ལོགས་ལ་ཡ། ག་ཚོད་རེད། ད་རིང་ཁ་སང་རྒྱ་ནག་གི་ཞི་ཅིན་ཕིང་གི་འོག་ལ་ཡ་ཨ་ནི་འདི་ཞེ་པོ་ཅིག་ལབ་ཀྱི་འདུག་ཨང་། རྒྱ་ནག་མི་རིགས་རིང་ལུགས་ཀྱི་དེ་ཚོ་གང་ག་ལོག་ད་འདི་ད་རིང་འདི་ཁོ་རང་ཚོ་རྒྱ་ནག་གཞུང་ངོས་ནས་ཨ་ནི་ཅིག་གནས་ཚུལ་འདི་ལ་ཡ་ཅིག་བཟོ་ལྟ་ཅིག་མང་པོ་ཞིག་བཟོས་བྱས། ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་མེང་ཝན་ཀྲོའུ་གི་ནག་ཉེས་ཁས་ལེན་བྱས་པ་སོགས་རེད། འདི་གས་འདི་ལ་ཡ་དེ་ཚོ་མ་བཤད་བྱས། ཁེ་ན་ཌའི་མི་གློད་པ་དེ་ཚོ་མ་བཤད་བྱས། ཁོ་རང་ཚོ་གོ་ཡ་དང་འདི་གས་གཅིག་པོ་ཅིག་ཡིན་ན་རྒྱ་ནག་མི་མང་ནང་ལོགས་ལ་མར་དྲིལ་བསྒྲགས་བྱས་བྱས། འདིའི་ཐོག་ནས་ཡིན་ན་རྒྱ་ནག་མི་མང་གི་ང་རྒྱལ་ཞེ་པོ་ཅིག་ལངས་ཀྱི་འདུག་ཨང་། ད་ཡིན་ན་ལས་ག་ཚོད་རེད། ཅིག་གི་ང་རྒྱལ་དེ་ལས་ཏོག་ཙམ་ཡག་པོ་བྱས། ག་ཚོད་རེད། ཅིག་ཞིབ་ཕྲ་ཅིག་མར་བལྟས་པ་ཡིན་ན་ཡང་དེའི་འོག་ལ་མི་འདི་ཅིག་སྐྱོན་བརྗོད་བྱེད་མཁན་མང་པོ་འདུག་རྒྱ་ནག་མི་དཀྱུས་མ་འདི་མང་པོ་ཅིག་གིས་ཁ་ཤས་ཀྱིས་ད་ག་རེ་བྱས་བྱས་ང་ཚོ་ཡིན་ན་དགའ་དགོས་ཀྱི་རེད། རྦད་དེ་མེང་ཝན་ཀྲོའུ་ཡིན་ན་ཨ་ནི་ཧྭ་ཝེ་གི་བདག་པོའི་བུ་མོ་རེད། ང་ཚོ་དེ་མི་སྤྱིར་བཏང་གི་མི་ཕལ་པ་དེ་ཚོ་དང་མོ་འབྲེལ་བ་ག་རེ་ཡོད་རེད། རྒྱ་ནག་གི་རེད་བ། གཉིས་པ་དེ་ཡིན་ན་དཔེར་ན་ཆ་བཞག་ན་ད་ད་རེས་ཁ་སང་འདས་པའི་ཉིན་གཉིས་ནང་ལོགས་རྒྱ་ནག་གི་བྱང་ཤར་ས་ཁུལ་ནས་བྱས་བྱས་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་གློག་ཆད་བྱས་ཡིན་ན་གློག་མེད་པ་བྱས་བྱས་ད་ས་ཆ་དེ་ཚོ་བྱང་ཤར་ས་ཁུལ་དེ་ཚོ་གྲང་མོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དཀའ་ངལ་གློག་གི་དཀའ་ངལ་ཞེ་པོ་ཅིག་འདུག་ཨང་། བྱས་ཙང་མི་མང་པོ་ཅིག་གིས་ད་ཨ་ལས་ང་ཚོ་ཨ་ལས་རྦད་དེ་མེང་ཝན་ཀྲོའུ་གི་ཨ་ནི་གློད་གྲོལ་བཏང་པའི་རྟེན་འབྲེལ་དང་བྱེད་ཡག་བཞག་བྱས་ང་ཚོ་ཨ་ལས་ནང་གློག་སྤར་ཡག་མི་འདུག་ཟེར་བྱས་འདི་ལབ་མཁན་མང་པོ་ཞིག་འདུག་བྱས་ཙང་ངས་བྱས་ན་ཧོབ་ཏེ་ཁར་ཕྱིའི་རྣམ་པ་ད་རྒྱ་ནག་གཞུང་བྱེད་བཅུག་པ་དེ་བལྟས་པ་ཡིན་ན་རྒྱ་ནག་མི་རིགས་རིང་ལུགས་ཀྱི་ང་རྒྱལ་དེ་བསླང་ཡག་ལ་ཡ་ད་རེས་རྒྱ་ནག་གཞུང་གིས་བསླངས་བྱས་ཞེ་པོ་ཅིག་ལངས་པའི་བཟོ་འདྲ་བྱས་སོང་། ད་ཡིན་ནའི་དེའི་འོག་ལ་ཡ་ག་ཚོད་རེད། ཅིག་རྒྱ་ནག་གཞུང་བྱེད་མ་ཆོག་མཁན་དེ་ཚོ་མི་རྒྱ་ཆེ་ས་དེ་ཚོ་བལྟས་པ་ཡིན་ན་མང་པོ་ཅིག་གིས་ངས་བྱས་ན་འདི་ལ་ཡ་ཡང་ཚོར་བ་དེ་ལྡོག་ཕྱོགས་བྱས་མེད་འགྲོ་བསམ་བསམ་རེད་འདུག་ཨ་ནི་མཐའ་མ་དེ་ལ་མེང་ཝན་ཀྲོའུ་གློད་གྲོལ་ཐོབ་པ་དེས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་རེད། ལྷག་པར་དུ་མ་འོངས་པ་ཡང་རྒྱལ་ཁབ་སོ་སོ་སོའི་མི་སེར་བཙན་ཁྲིད་བྱེད་ཡ་གི་ཉེན་ཁ་དེ་ད་མུ་མཐུད་ནས་ལྷག་ཡོད་ན་ག་འདྲ་ཡིན་ན། རེད། ད་འདི་ལ་ཡང་ལྟ་ཚུལ་རེ་བྱས་པ་ཡིན་ན་ད་ཅིག་གི་སྲིད་འཛིན་བའི་ཌེན་གྱི་ཕྱི་འབྲེལ་སྲིད་ཇུས་ལ་ཡང་སྐྱོན་བརྗོད་བྱེད་མཁན་ལྷག་པར་དུ་རྒྱ་ནག་གཞུང་ལ་མཁྲེགས་པོ་བྱེད་ཆོག་ཟེར་མཁན་དེ་ཚོ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་འདི་ད་རིང་ཡིན་ན་སྲིད་འཛིན་བའི་ཌེན་གྱིས་ཡིན་ན་ད་རྒྱ་ནག་དང་འབྲེལ་བ་ཡར་རྒྱས་བཏང་ཡ་ཆེད་དུ་ཡིན་ན་རྒྱ་ནག་ལ་གོམ་ཞུགས་བྱས་བྱས་རྒྱ་ནག་ལ་ཡ་ཨ་ནི་འདི་ཕར་རྩིས་སྤྲོད་བྱས་བྱས་དེ་གས་བྱས་པ་རེད་ཟེར་བྱས་ལྟ་ཚུལ་གཙོ་བོ་འདི་རེད་འདུག་ད་ཡིན་ན་ལས་ངས་བྱས་ན་འདི་འདྲའི་རང་གཅིག་པོ་ད་ཨེ་ཡིན་བསམ་བསམ་རེད་འདུག་དཔེར་ན་ཆ་བཞག་ན་འདི་འདྲའི་ཡིན་པ་ཡིན་ན་དངོས་གནས་རྒྱ་ནག་གཞུང་དང་ཨ་མི་རི་ཀའི་ངོས་ནས་ད་ད་རེས་ཁ་སང་ཅིག་གི་འབྲེལ་བ་དེ་ཛ་དྲག་ཞེ་པོ་ཅིག་ཡོད་རེད་པ། ཛ་དྲག་ཞེ་པོ་ཡོད་པ་དེ་དངོས་གནས་ཞོད་འཇམ་བྱེད་ཡག་གི་ཆེད་དུ་རང་ད་རེས་བྱས་ཡོད་པ་ཡིན་ན། ཚོད་དཔག་རེ་བྱས་ན་ཨ་ནི་རྒྱ་ནག་གཞུང་ངོས་ནས་ཡིན་ན་ད་རིང་འདི་བེད་སྤྱོད་བཏང་བྱས་པས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པའི་སྐད་ཆ་བཤད་སྟངས་སུ་ལྟོས་དང་ཕལ་ཆེར་འདི་འདྲ་བཤད་ཀྱི་མ་རེད་བསམ་གྱི་འདུག་གཉིས་ཆར་ལོག་གི་དཔང་པོ་རེ་བསྡད་བྱས་ཡིན་ན་ད་གཅིག་གི་མཉམ་ལས་བྱེད་ཡག་དང་འདི་ཚོའི་སྐོར་ལ་ཡང་བཤད་ཀྱི་བསམ་འདུག་བྱས་ཙང་ངས་བྱས་ན་འདི་ཕྱོགས་གཉིས་ཆར་ལོག་གི་འདི་མ་བཤད་དགོས་དུས་ཙམ་པ། ད་རིང་འདི་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་འབྲེལ་བ་ལ་ཡ་གཅིག་གི་འབྲེལ་བ་ཡོད་རེད་པས། འབྲེལ་བ་ཆེན་པོ་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་ཨ་ནི་སྲིད་འཛིན་བའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་བར་དུ་ལ་བཀའ་མོལ་གནང་དུས་ད་རིང་བཀའ་མོལ་གནང་ཡག་གི་ནང་དོན་གྱི་གྲས་ཅིག་ཆགས་ཡག་གི་གནས་ཚུལ་དེ་ག་གལ་ཆེན་པོ་རེད། ད་ཡིན་ནའི་ད་རིང་འདི་ཕར་མེང་ཝན་ཀྲོའུ་ཕར་ལོག་པ་དང་ཨ་ནི་ཁེ་ན་ཌ་གི་མི་གཉིས་ཚུར་ཨ་ནི་གློད་གྲོལ་བཏང་པ་དེ་གཉིས་གཉིས་ཀས་གཅིག་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་གི་ད་ཕྱི་འབྲེལ་འབྲེལ་བའི་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་རེས་ཁ་སང་འཕྲད་བསྡད་འགྱོ་དེ་ག་དེ་གཅིག་གི་མར་ཞོད་འཇམ་བཏང་ཡག་ལ་ཡ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད་ཟེར་ན་ངས་བྱས་ན་ཕལ་ཆེར་ཐོན་གྱི་རེད་བསམ་གྱི་མི་འདུག་འདའི་དཀའ་ངལ་ཆེ་ས་སུ་མུ་མཐུད་བྱས་དཀའ་ངལ་ཆེན་པོ་བྱས་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ལས་ག་ཚོད་རེད་གཅིག་གི་ད་རེས་དེ་ནས་ག་རེ་ཐོན་ཐུབ་སོང་ཟེར་ན། གཅིག་འདི་སྔོན་ནས་སྲིད་འཛིན་བའི་ཌེན་གྱིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་ཡ་ཁོ་གཅིག་གི་བཀའ་མོལ་གནང་སྟངས་ཁ་ཤས་བརྗོད་པ། གཅིག་མཉམ་ལས་བྱེད་ཐུབ་སར་མཉམ་ལས་བྱས། འགྲན་རྩོད་བྱེད་དགོས་སར་འགྲན་རྩོད་བྱས། ཁ་གཏད་བཅག་དགོས་སར་ཁ་གཏད་བཅག་བྱེད་ཀྱི་ཡིན་ཟེར་ཡ་བརྗོད་པ། བྱས་ཙང་འདིའི་ཡང་དངོས་གནས་གཅིག་གི་དོན་འཁྱོལ་ཐོག་ལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་རིང་བཟུམ་དེ་དངོས་གནས་སེལ་ཐུབ་ཡག་གི་གནས་ཚུལ་དང་ཨ་ནི་སེལ་ནི་ཕལ་ཆེར་འགྲིག་པའི་གནས་ཚུལ་བཟུམ་དེ་ཨ་ནི། འདུག་བཟུམ་དེ་བློས་བཏང་། ད་ཡིན་ན་ལས་དངོས་གནས་འགྲན་རྩོད་བྱེད་དགོས་ས་དེ་ཚོ་འགྲན་རྩོད་བྱེད་ཡ་དེ་ཚོ་ཡིན་ན་ཕལ་ཆེར་མུ་མཐུད་བསྡད་ཀྱི་བསམ་འདུག་འདི་སོང་ཙང་ཁྱོན་ཡོངས་ནས་བལྟས་པ་ཡིན་ན་ངས་བྱས་ན་ད་ལོ་གཅིག་གཉིས་དང་ལོ་ཁ་ཤས་རྗེས་ལ་ཡ་མར་ཕྱི་མིག་བལྟས་པ་ཡིན་ན་ད་རིང་གནས་ཚུལ་འདིས་གཅིག་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་འབྲེལ་བ་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་ཡ་དང་ལམ་རྡོ་ལྟ་བུའི་ཁ་གཡས་དང་གཡོན་བསྐྱུར་ཡ་གི་འདི་གི་དོན་སྙིང་གལ་ཆེན་པོ་ཅིག་དེ་ཕལ་ཆེར་ཆགས་མདོག་ཁ་པོ་མ་རེད་བསམ་གྱི་འདུག་ད་ཡིན་ན་ལས་འདིའི་སྐོར་དེ་རྒྱུན་རིང་པོ་བཤད་བྱས་བསྡད་ཀྱི་རེད། ལགས་ལགས་སེ། ཨ་ནི་ཐེངས་འདིའི་ང་ཚོའི་ཀུན་གླེང་གླེང་མོལ་ལས་རིམ་གྱི་ཐོག་ལ་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཀྱིས། ཉེ་ཆར་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་དཔལ་འབྱོར་འགན་འཛིན་མེང་ཝང་ཀྲུའུ་གློད་གྲོལ་ཐོབ་པ་དེ་ཡི་ཤུགས་རྐྱེན་ཇི་ལྟར་བཟོ་གི་ཡོད་མེད་ཐད་ལ་གླེང་མོལ་གནང་བ་རེད། དབང་ཕྱུག་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།